དེ་དག་ལ་ཡང་གཅིག་གིས་ད་ཆོས་ལུགས་ཀྱི་དབང་དུ་བྱས་ནས་ཆོས་དང་མ་འབྲེལ་བ་དེ་སོ་སོ་སོ་མཁྱེན་གྱི་རེད། དེ་སོ་སོ་སོ་དགོངས་པ་བཞེས། ད་ང་ཚོ་ཞལ་ལག་མཆོད་པའི་སྐབས་ལ་ཡ་ཞལ་ལག་དེ་འདུག་རྣམ་པ་ཚོ་གི་སེམས་པ་ལ་ཡ་ད་ཁ་ལག་མ་ཟ་ན་དེ་ནི་ང་གཟུགས་པོ་བདེ་ཐང་ཡོང་གི་མ་རེད། ཁ་ལག་མ་ཟ་ན་དེ་ནི་གྲོད་ཁོག་ལྟོགས་བསྡད་ན་མགོ་ཁོང་ཁོ་དེ་འདྲ་སྐད་ཆ་མ་རེད། ཞལ་ལག་ཁོ་རང་སྨན་རེད། ང་ཚོའི་སེམས་པ་ལ་ཡ་སྨན་ཟེར་དུས་གཟུགས་པོ་ལ་ཕན་གྱི་ནད་ན་ཚ་བཅོས་ཡས་ལ་ཡ་སྨན་རྡོག་རྡོག་བྱས་ན་འདི་ན་ཚ་དྲག་གི་རེད། ཁ་ལག་འདི་ན་ཚ་དྲག་གི་མ་རེད། ཁ་ལག་འདི་སྨན་མ་ཡིན་པ་འདྲ་བོ་ཞིག་དཔེར་ན་ཁ་ལག་འདི་སྨན་གྱི་ནང་ནས་སྨན་ཨང་ཀི་དང་པོ་ཆགས་ཀྱི་ཡོད་རེད། ང་ཚོ་གི་ཞལ་ལག་ག་རེ་མཆོད་པ་དེ་ཡག་པོ་ཅིག་མཆོད་དགོས་ཡིན་ན་འདི་གིས་ང་ཚོ་གཟུགས་པོ་ཅིག་གི་ད་གསོ་སྐྱོང་བྱེད་ཡ། གཟུགས་པོ་འདི་ཚེ་དང་ལྡན་པ་ཡག་པོ་ཡོང་ཡ། དེ་ནས་ང་ཚོས་ན་རྒན་མོའི་ལང་ཚོ་གི་ད་ང་ཚོ་དེ་ནི་དངོས་གྲུབ་ཞུ་གི་ཡོད་རེད་བ། ཞེ་དྲག་རྒྱུན་རིང་པོ་དེ་འདྲའི་གཟུགས་པོ་དེ་རྒས་མ་འགྲོ་བ། ཅིག་ལོ་ཆུང་ཆུང་གི་གཟུགས་པོ་ནང་བཞིན་བདེ་བར་ཤོག་ཟེར་ང་ཚོ་སྨོན་ལམ་རྒྱག་པ་ནང་བཞིན་དེ་འདྲའི་གི་རྫས་ཀྱི་སྨན་འདྲ་བོ་ད་སྨན་ལབ་ན་ར་འདི་ལ་དངོས་གནས་ཀྱི་ནུས་པ་ཆེ་ཤོས་དེ་ང་ཚོ་གི་ཟ་ཡས་འཐུང་ཡས་དེ་རེད། བཟའ་བཏུང་ལ་རོལ་པ་ད་ག་རང་སྨན་ཆགས་པ་འདི་རྣམ་པ་ཚོའི་ཐུགས་ལ་འཇགས། འདི་ཡིན་དུས་རྩ་བའི་ཆ་ནས་སྐུ་གཟུགས་ལ་ནད་བྱེ་བྲག་པ་བཟུང་ཡིན་ན། ཅིག་གི་སྨན་ཅིག་མཆོད་དགོས་པ་རེད། ཡིན་ན་དངོས་གནས་དྲང་གནས་ཀྱི་ནད་ན་ཚ་ག་འདྲ་ཅིག་ཡིན་ན་སྤྱི་གཙུག་ནས་རྐང་མཐིལ་བར་དུ་ནད་ན་ཚ་ཡོངས་སུ་རྫོགས་པ་ཆ་ཚང་ལ་ཕན་གྱི། ཅིག་གི་ད་རིན་ཆེན་རིལ་བུ་ལས་ལྷག་པ་ལབ་ན་ཡང་འགྲིག་གི་འདུག་དུས་རྒྱུན་གྱི་སྨན་འདི་ཡིན་ཟེར་བའི་ལས་ལྷག་པ་འདི་ག་རེ། ང་ཚོ་གི་ཞལ་ལག་འདི་རེད། འདི་ཡིན་དུས་ཙང་ནི་ཞལ་ལག་འདི་རྙིང་པ་དང་ཨ་ནི། འོ་ལགས་སོ། ཨ་ནི་ཡ་གཅིག་གིས་ད་ཁོ་རང་གི་ད་གཅིག་གནས་སྟངས་ལ་ལྟ་དགོས་པ་རེད། ཞལ་ལག་གི་ཚ་དྲོད་ལ་ལྟ་དགོས་པ་རེད། སོ་སོ་ཕོ་བ་སྐྱོ་པོ་ཡོད་ན་ཞལ་ལག་སྦྱིན་པ་སྔ་དྲོ་གི་ཆ་ལ་སྦྱིན་པ་མང་པོ་མཆོད་ན་ཡང་ཕོ་བ་གི་ལས་ཀ་བྱེད་ཐུབ་ཀྱི་མ་རེད། འདི་ཚང་མ་སོ་སོ་དགོངས་པ་བཞེས། དོན་དག་ལ་ང་ཚོ་གིས་ག་རེ་བྱེད་དགོས་ལབ་ན་ཞལ་ལག་ག་རེ་མཆོད་ན་མཆོད་རེད་བ། ཞལ་ལག་མཆོད་པ་དེ་ལ་ཚ་དྲགས་ན་འགྲིག་གི་མ་རེད། གྲང་དྲགས་ན་འགྲིག་གི་མ་རེད། དེ་འདྲ་ཡིན་དུས་རྣམ་པ་ཚོ་གིས་འོ་དེ་འདྲས་ཀྱི་ཐུགས་ལ་འཇགས་ནས་ངེད་ཀྱིས་ད་ལན་གཉིས་པ་དེ་མང་པོ་ཆགས་དུས་ངས་ལན་གསུམ་པ་ནང་ལ་མུ་མཐུད་ནས་ཞུ་ཡས་ཡིན། ཞལ་ལག་མཆོད་སྟངས་དེའི་སྐོར་ལ་ཨ་ནི་རྣམ་པ་ཚོ་གིས་དེ་འདྲས་ཀྱི་དེ་ནས་ཐུགས་ལ་འཇགས་རོགས་གནང་། ཨ་ནི་མུ་མཐུད་ནས་ལེགས་པར་གསན་པར་འཚལ། འོ་ལགས་སོ། ཨ་ནི་ད་ལན་གསུམ་པ་ལ་ཡང་མུ་མཐུད་ནས་ཨ་ནི་སྔ་དྲོ་གི་ཞལ་ལག་མཆོད་སྟངས་སྐོར་ལ་ཞུ་བ་ལ་ཨ་ནི་དེ་འདྲས་ཅིག་ཡིན། ད་ང་རང་ཚོ་གིས་ཅིག་ཟ་ཡ་འཐུང་ཡ་ག་རེ་ཡིན་ན། ཅིག་གི་གཟའ་ལྷག་པ་ལ་ད་ཨ་ཅང་ཅང་རེད། དུས་རྒྱུན་དུ་སྔ་དྲོ་གི་ཞལ་ལག་འདི་ཡིན་གཅིག་མིན་གཅིག་དཀར་ཟས་མཆོད་ཐུབ་ན་སྐུ་གཟུགས་ལ་ཞེ་དྲག་གི་ཕན་པོ་ཡོད་རེད། དེང་སང་གི་འཕྲོད་བསྟེན་དང་ཨ་ནི་ད་ཉམས་མྱོང་ཅན་མང་པོ་ཅིག་དེ་འདྲ་གསུང་གི་འདུག་བ། འདི་ང་ཚོ་རླུང་ཁམས་རིག་པའི་ཐོག་ནས་ལྟ་ཡོང་དུས་ད་ག་རང་འདི་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ངས་གཙོ་བོ་དེ་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ཞུ་གི་ཡོད་དུས་ངས་རླུང་ཁམས་རིག་པའི་ཐོག་ནས་ངས་འགྲེལ་བཤད་དེ་རྒྱབ་པའི་ཁུལ་ཡིན། དེ་རིང་གི་རྣམ་པ་ཚོའི་ཐུགས་ལ་འཇགས། དེ་འདྲ་སོང་ཙང་ད་འདི་ལ་ང་ཚོ་ད་ཞལ་ལག་ག་འདྲ་མཆོད་དགོས་མིན་དེ་ད་ཞལ་ལག་དེ་བཟོས་ཚར་དུས་ད་ཞལ་ལག་དེ་མདུན་ལ་སླེབས་ཡོང་དུས་དང་པོ་དེ་སྣ་ཁུང་གི་དྲི་མ་ཅིག་སྣོམ་དགོས་པ་རེད། སྣ་ཁུང་གི་དྲི་མ་ཅིག་སྣོམ་ཡོང་དུས་སྣ་ཁུང་གི་དྲི་མ་དེ་ལ་ཅིག་ཞིམ་པའི་ཚོར་བ་དེ་སྣ་ཁུང་ལ་དྲི་མ་དེ་ཡག་པོ་སླེབས་དགོས་པ་རེད། འོ་དེ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་དྲི་མ་དེ་འཇམ་པོ་དང་ལྡན་མེད་པ། དྲི་མ་དེ་རྙིང་དྲི་འདྲ་བོ། ཡང་ན་དྲི་མ་དེ་དཔེ་སྐྱུག་དྲི་འདྲ་བོ་བཙོག་པ་འདྲ་བོ་སྐྱུག་དྲི་ཧ་ཅང་ཆེན་པོ་དང་། ཡང་ན་ཅིག་གི་ཁ་ལ་རོ་དྲི་འདྲ་བོ་དེ་འདྲ་ཁྱོན་ནས་ཁ་མི་ཉན། ཁྱད་པར་དུ་ཞོགས་ཀས་ཀྱི་ཞལ་ལག་ག་རེ་མཆོད་ཡས་དེ་ལ་ཨ་ནི་ཁྱོད་ར་མཆོད་པ་ཡིན་ན་ཡང་ཁྱོད་ར་རྙིང་པ་དེ་འདྲ་ཁྱོད་ར་རུལ་སྐྱོ་དེ་འདྲ་གཟུགས་པོ་ནང་ཕན་པོ་རེད་ལ་ཡང་ཁྱོད་ར་དེ་ཚོ་ཡིན་ན་སྔ་དྲོ་གི་ཆ་ལ་ཁྱོན་ནས་མཆོད་མི་ཉན་རེད། སྔ་དྲོ་གི་ཆ་ལ་སྣ་ཁུང་ནང་དྲི་མ་སྣོམ་དུས་དྲི་མ་དེ་སྔ་སེང་རྒྱག་ཡས་དང་། ཨ་ནི་དྲི་མ་དེ་ཅིག་སྣ་ཁུང་ནང་དྲི་མ་སྣོམ་ཡོང་དུས་ནི་ང་ཚོ་དཔེར་ན་མེ་ཏོག་གི་ཅིག་རྒྱ་སེ་མེ་ཏོག་གི་དྲི་མ་ཞིམ་པོ་ནང་བཞིན་སྣ་ཁུང་ནང་ལ་དྲི་མ་དེ་རང་བཞིན་གྱི་སེམས་པ་སྤྲོ་སྣང་འཕེལ་ཐུབ་ཡས་དེ་འདྲའི་གི་ཅིག་དྲི་མ་ཅིག་ཡོང་གི་འདུག་པས། ད་དེ་འདྲའི་ཅིག་ཐོག་མ་དེ་སྣ་ཁུང་གི་དེ་ནི་དྲི་མ་རྔུབ་བྱས་ན་འདི་གི་སྐུ་གཟུགས་ལ་དཔེ་ཕན་གྱི་རེད། འོ་དེ་འདྲ་ཅིག་ཞུ་ཡས་བྱས། དེ་ནས་ད་འདི་དང་མཉམ་དུ་མིག་གིས་ཡག་པོ་ཅིག་ཞལ་ལག་ལ་ལྟ། དེ་ནས་སོ་སོ་གིས་ད་ཞལ་ལག་མཆོད་ཡས་ག་རེ་ཡིན་ན་ཨ་ནི་ད་ཟ་ཡས་རགས་པ་རེ་ཡིན་ན་བག་ལེབ་དེ་ཚོ་བྲད་ན་ཏོག་ཙམ་དྲག་གི་རེད་བ། དོན་དག་ལ་ཡ་མཛུ་གུ་སུ་སྔོན་ལ་སོ་སོ་ལག་པས་ཀྱི་མཛུ་གུ་འཆང་པ་ཡིན་ན་ལག་པ་མ་ཚིག་པ་ཞིག་དགོས་ཀྱི་རེད། ཧ་ཅང་གི་ཚ་པོ་དེ་འདྲ་ལ་མཛུ་གུ་བཙུགས་ཡོང་དུས་མཛུ་གུ་ཚ་ཐིང་བྱེད་ཡས་ཀྱི། མཛུ་གུ་བཙུགས་མ་ཐུབ་པ་གི་ཁ་ལག་དེ་དེ་མ་ཐག་ཏུ་ཐོག་མ་གི་ལས་ནི། ཅིག་ད་ཞལ་ནང་ལ་མཆོད་མི་ཉན། དེ་འདྲའི་མཆོད་ན་མིད་པ་ནས་མར་འགྲོ་དུས་མིད་པ་ལ་སྐྱོན་བྱེད་ཀྱི་རེད་ལ། ང་ཚོ་གི་ཕོ་བ་གི་ཕོ་དྲོད་ལ་ཡང་ལས་ཀ་བྱེད་ལ་དཔེ་གནོད་ཀྱི་རེད། དེ་འདྲའི་སོང་ཙང་མཛུ་གུ་མར་ཐུག་ཡོང་དུས་མཛུ་གུ་དེ་ཏག་ཏག་ཁོ་རང་དྲོད་དང་ལྡན་པ་ཅིག་མ་གཏོགས་མཛུ་གུ་མ་ཚ་བ་ཅིག་དགོས་ཀྱི་རེད། མཛུ་གུ་ཅིག་བཞག་ན་བཞག་ཐུབ་ཡས་ཀྱི་དེ་འདྲ་ཅིག་དགོས་ཀྱི་རེད། འོ་འདི་རྣམ་པ་ཚོ་གི་ཐུགས་ལ་འཇགས། དེ་ནས་འདི་དང་མཉམ་དུ་ལ་ཡང་གྲང་མོ་རིགས་ཡིན་ན་མཛུ་གུ་བཙུགས་ཡོང་དུས་མཛུ་གུ་ལ་ཡང་ཅིག་གི་གྲང་སེ་ལངས་དེ་འདྲ་ཨ་ཆུ་ལ་ཡ་རོ་བརྗོད་རོ་ཧ་ཅང་གི་འཁྱག་པ་ཆུ་དེ་འདྲ་མཛུ་གུ་བཙུགས་ཡོང་དུས་མཛུ་གུ་བཙུགས་མཁན་མ་འགྲོ་བ་དེ་འདྲ་གི་གྲང་མོ་གི་རིགས་འདི་ལམ་སང་ཞལ་ནས་མཆོད་མི་ཉན་རེད། དཔེར་ན་ཤིང་ཏོག་གི་ཁུ་བ་དེ་འདྲ་སོ་སོ་གི་ད་ ཕོར་པ་ནང་བླུགས་ཡོད་ན་འདི་ཧ་ཅང་གི་གྲང་མོ་ཕི་རིཇ་ནང་ནས་བཏོན་ནས་མཛུ་གུ་བཙུགས་ནས་དཔེ་གྲང་སེལ་རྒྱག་ཡ་ཁ་ནང་སླེབས་དུས་ནི་ཁ་ཡོངས་རྫོགས་ཆག་པ་ཆག་འགྲོ་ཡ་འདྲ་བོ། འོ་དེ་འདྲའི་གི་གྲང་མོ་ཁྱོན་ནས་མཆོད་མི་ཉན་རེད། འདི་ཐོག་མ་གི་ང་ཚོ་སྟ་གོན་གྱི་ཚུལ་དུ་འདི་ཡིན་གཅིག་མིན་གཅིག་ཐུགས་ལ་འཇགས་རོགས་གནང་ཞུ་ཡ་ཡིན། དེ་ཡིན་དུས་ད་བཟའ་བཏུང་ག་རེ་རོལ་ན་ཧ་ཅང་གི་ཚ་མ་དྲགས་ཧ་ཅང་གི་གྲང་མ་དྲགས་པ། མཛུ་གུ་བཙུགས་ན་ཡང་མཛུ་གུ་མ་ཚིག་པ། མཛུ་གུ་དཔེ་གྲང་སུ་མ་ལངས་པ་བྱས། འོ་དེ་འདྲའི་ཅིག་རྣམ་པ་ཚོ་གི་ཐུགས་ལ་འཇགས་པའི་ཐོག་ནས་དེ་ནས་ད་ཞལ་ལག་དེ་ཡར་མཆོད་དགོས་པ་རེད། མཆོད་ཡོང་དུས་ཙ་ནི་རྣམ་པ་ཚོ་གི་ཡིན་གཅིག་མིན་གཅིག་བྲེལ་བ་ག་ཚོད་ཡིན་ནའི་ཞལ་ལག་དེ་ལ་མཐོང་ཆུང་ཁྱོན་ནས་བྱེད་མི་ཉན་རེད། གང་ཡིན་ཟེར་ན་རྩ་བའི་ཅིག་གི་ད་ཕྱི་ལོགས་ནས་ད་ཞལ་ལག་དེ་ཆ་ཚང་ཐབ་ཚང་ནང་ལོགས་ལ་བཟོས་ཚར་རེད་རེད། ད་ཚད་དང་ལྡན་པ་ཅིག་གི་ད་ཟ་ཡོད་པ་ཞིག་བཟོས་ཚར་རེད་རེད། འདི་ཁ་ནང་སླེབས་དུས་ཙ་ནས་ང་ཚོ་ཁ་གི་སོ་འདུག་བ། སོ་སོ་གི་ཁ་ནང་ལ་ཡང་སོ་དེ་ག་རེ་བྱས་ནས་སྐྱེ་དགོས་རེད། འོ་ན་ཅིག་སོ་མང་པོ་ཅིག་ག་རེ་བྱས་ནས་བཞག་དགོས་ལབ་ན། སོ་དེ་གི་ཟས་དེ་ཡིན་གཅིག་མིན་གཅིག་ཞིབ་ཞིབ་བཟོ་དགོས་པ་རེད། དེ་ཞིབ་ཞིབ་བཟོ་ཡས་དེ་ཅིག་དགོས་མ་རེད། ཕྱི་ལོགས་ནས་ཕར་མི་ཤིན་འདྲ་བོ་ཅིག་མིག་སར་འདྲ་བོ་ཅིག་ནས་ཕར་བླུགས་ནས་བག་ལེབ་དང་ཅིག་མར་དང་ཡོངས་སུ་རྫོགས་པ་ཕར་དཀྲུག་དཀྲུག་བཏང་ནས་ང་ཚོ་ཁ་ནང་བླུག་གི་མ་རེད་པ། དེ་ཡིན་དུས་རེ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 ་ཚུར་ཁ་ནང་བླུག་དགོས་ཀྱི་འདུག་བ། བག་ལེབ་ཅིག་ཚུར་ལེན། ཡང་ན་འདི་ལ་མར་འདྲ་བོ་ཅིག་སྤར། ཡང་ན་ཇམ་འདྲ་བོ་ཅིག་དོན་དག་ལ་ཅིག་གི་ད་སྒོ་ང་འདྲ་བོ་ཡིན་ན་ད་དེ་ཚོ་ཁྲིད་དེ་ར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 ེ་གི་སོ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 ་གི་རྫས་ཀྱི་ནུས་པ་དེ་རེ་རེ་བཞིན་དུ་ཁ་ནང་ལ་སླེབས་དགོས་པ་མ་གཏོགས། ད་ཅིག་ང་ཚོ་ཡིན་ན་29གི་ཐུག་པ་ལབ་པ་ནང་བཞིན་ཡོངས་རྫོགས་ཀྲེ་ཀྲེ་བཏང་ནས་ཟོས་པ་ནང་བཞིན་སྤྱིར་བཏང་ཆ་ནས་བྱས་ན་ཅིག་དེ་འདྲ་བཟོ་མི་ཉན་རེད། དེ་ཡིན་དུས་སོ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 ་ལ་རྫས་ཀྱི་ནུས་པ་དེ་ཡིན་གཅིག་མིན་གཅིག་ཁ་ནང་ལ་ལྕེ་ལེབ་ཀྱིས་མྱོང་ཐུབ་པ་བྱེད་དགོས་རེད། དེ་ཡིན་དུས་ཙང་ནས་ང་རང་ཚོ་ཞལ་ཟས་རོ་བརྒྱ་ལབ་ཡ་དེ་ཚོའི་གྲས་དང་ཁ་ལ་ཅིག་ཞལ་ལག་དེ་ལྕེ་ལེབ་ལ་བྲོ་བ་སླེབས་དེ་དཔེ་གལ་ཆེན་པོ་རེད། དེ་ཡིན་དུས་རྣམ་པ་ཚོས་མང་པོ་ཅིག་གིས་འདི་ཐུགས་སྣང་གནང་གི་མི་འདུག་བ། ལྕེ་ལེབ་ལ་ཁ་ལག་བྲོ་བ་སླེབས། སོ་ལ་ཡ་རྒྱོབ་རྒྱོབ་ཅིག་བྱས་ལག་སར་མིག་ཆུ་བཏང་བཞག་དུས་དེ་ཙམ་གྱིས་ཕོ་བ་ནང་ལ་འགྲོ་ཡས་ཙམ་མ་གཏོགས་ཁོ་ལ་ནུས་པ་མེད་རྒྱུ་འདྲ་བོ་དེ་འདྲའི་རྩ་བ་ཉིད་ནས་མ་རེད། དེ་ཡིན་དུས་ཙང་ནས་དེ་རྣམ་པ་ཚོ་གི་ཞལ་ལག་གང་ཞིག་ཡོད་པ་དེ་དེ་ནི་ཡ་ཅིག་དཔེར་ན་ད་ཞལ་ནང་ལ་ཡར་སླེབས་དུས་ག་ལ་སོ་གི་ཉམས་མྱོང་བྱས་ལྕེ་ལེབ་ལ་རོ་མྱོང་དུས་ཙང་ནས་ད་ཁ་ལག་དེ་ཞིམ་པ་ལ་བསམ་པ་ཐུགས་ལ་ཤར་གི་འདུག་བ། དེ་ཐུགས་ཤར་ཡོང་དུས་འདི་གི་ལྕེ་ལེབ་ལ་བྲོ་བ་དང་ཨ་ནི་སོ་གི་མར་རྒྱབ་རྒྱབ་བཟོ་དུས་ཙང་ནས་ཚུར་ཕར་ལྟ་ན་སོ་དེ་ཨ་ནི་ཅིག་ག་ལ་བར་དཔེ་མཁྲེགས་པོ་འདྲ་བོ་ཅིག་ཡོད་རེད་དེ། སོ་གི་གསེང་ནས་ཕར་སོ་ཁོ་རང་གི་ངར་འདྲ་བོ་ཅིག་རང་བཞིན་གྱི་ལེན་གྱི་རྫས་ཀྱི་ནུས་པ་ཅིག་ཡར་ཤར་རྒྱག་ཀླད་པ་ནང་འགྲོ་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནི་ཁ་གི་ནང་ནས་ཤར་རྒྱག་ཁ་རླངས་ལབ་པ་རེད་བ། འོ་འདི་ཤར་རྒྱག་ཡར་ཅིག་སེམས་པ་སྐྱིད་པོ་ཡོང་དུས་དེ་མ་ཐག་ཏུ་ངར་དང་པོ་འདི་ཀླད་པ་ནང་འཛུལ་ནས་ཀླད་པའི་གི་བྱ་བ། ཀླད་པའི་གི་ལས་ཀ་མང་པོ་བྱེད་ལ་ཡ་ཚད་དང་ལྡན་པ་ནུས་ཤུགས། དཔེར་ན་ཕོ་དང་མོ་དང་མ་ནིང་དཔེར་ན་ང་ཚོའི་ཀླད་པ་ཡིན་ན་ཀླད་པ་གཡས་ཕྱོགས་དེ་ཕོ་གི་ཀླད་པ་རེད། མོ་ཕྱོགས་དེ་ང་ཚོ་མོ་གི་ད་གཡོན་ཕྱོགས་དེ་མོ་གི་ཀླད་པ་བྱས། གཡས་ཕྱོགས་དེ་ཕོ་གི་ཀླད་པ་བྱས། ཆ་སྙོམས་ལ་མ་ནིང་གི་ཨ་ནི་ཀླད་པ་དེ་ཆགས་ཡོད་རེད། ཆ་སྙོམས་ཀྱི་མ་ནིང་གི་ཀླད་པ་དེ་གནས་པ་གང་ཞིག་ལ་ཡང་རྩ་བའི་གི་ཡང་གོ་རིམ་གཅིག་བྱས་ན་སོ་སོ་གི་མགོ་མདུན་ངོས་དེ་ལ་ཕོ་གི་རླུང་དེ་རང་ཤུགས་ཀྱི་ཤུགས་ཆེ་བ་འདྲ་བོ་ཅིག་རེད། དཀྱིལ་མ་དེ་ལ་མོ་བྱས། རྒྱབ་ལོགས་ཕྱོགས་ལ་མ་ནིང་གི་རླུང་གི་ལོགས་ཀ་རེད་དེ། ཨ་ནི་རྩ་བའི་གི་ཡང་ཁོ་རང་གི་གནས་རིམ་གཅིག་ལ་ཡང་ལོགས་ཀ་ཅིག་ཡོད་དུས་མདུན་ལ་ཕོ་བྱས། དཀྱིལ་ལ་མོ་བྱས། རྒྱབ་ལོགས་དེ་ལ་ཡང་ང་རང་ཚོ་མཇིང་པ་ཡོད་སར་མཚམས་དེ་ལ་མ་ནིང་གནས་དགོས་རེད། དེ་ཚོའི་གྲས་ལ་འགྲེལ་བཤད་རྒྱག་དགོས་ན་ངས་མང་པོ་ཆགས་འགྲོ་གི་རེད་བ། ཡིན་ནའི་རྩ་བའི་གི་ང་རང་ཚོ་ཞལ་ལག་མཆོད་དུས་ཞལ་ལག་ཁ་ནང་སླེབས་དུས་འདི་གི་ད་བཅུད་དེ་གཟུགས་ཀྱི་ཁ་ནང་ལ་དཔེ་སེམས་པ་སྐྱིད་པོ་ཡོང་ཡས་ཀྱི་འདི་ཡག་པོ་ཅིག་སོ་གི་ཞིབ་ཞིབ་བཟོ་དགོས་རེད། སོ་གི་ག་ཚོད་ཞིབ་ཞིབ་བཟོ་ཐུབ་ན། རུ་དེ་སེམས་པ་སྐྱིད་པོ་གི་ཚོར་བ་སླེབས་དགོས་པ་ལས། ཁ་ནང་ཞལ་ལག་བླུགས་ནས་དེ་ནི་རྩྭ་ཟ་བ་ནང་བཞིན་ཁ་ནང་ཁ་ལག་བླུགས། བསམ་བློ་གིས་དེ་ནི་གཞན་པ་ཅིག་བཏང་མི་ལ་རྩོད་རྒྱག་ཡ་འདྲ་བོ། ཁ་ནས་ཁ་ལག་ཟ་གི་ཟ་གི་ལ་སྐད་ཆ་བཤད་གི་བཤད་གི་འདྲ་བོ། ཁ་ལག་ཟ་གི་ཟ་གི་ལ་དེ་བསམ་བློ་གཞན་པ་ལ་བཏང་ནས། ཁ་ལ་ཁ་ལག་ཟ་གི་ཡོད་ནས་བསམ་བློ་དེ་གཞན་པ་རྐྱང་རྐྱང་འཆར་གཞི་སྒྲིག་ཡང་ན་ལག་པ་གི་ཀམ་པུ་ཊར་འདྲ་བོ་རྩེད་དེ་ནི་ཡི་གེ་འདྲ་བོ་ཡིག་ཆ་འདྲ་བོ་བྲིས། ཁ་ནང་ལ་ཁ་ལག་སླེབས་པ་དེ་ཁ་ནང་ཟ་ཡིན་དང་བསྡད་ཀྱི་ཡོད་དང་མར་འགྲོ་ཧ་མ་གོ་བའི་ཐོག་ནས་འོ་དེ་འདྲའི་ཁྱོན་ནས་གནང་རྒྱུ་ཡོད་མ་རེད། དེ་ཡིན་དུས་རྣམ་པ་ཚོ་གིས་འོ་ང་རང་ཚོ་སྐུ་གཟུགས་གཅིག་དང་རིང་པོ་ཅིག་གནས་དགོས་ན་ཐོག་མ་དེ་ཡ་ཞལ་ལག་མཆོད་དུས་སྒང་ལ་ཚ་གི་ཚི་གི་ཁྱོན་ནས་མ་གནང་བ་ཅིག་འདི་ལ་ང་རང་ཚོ་དུས་ཚོད་ཅིག་བཏང་ཐུབ་པ་བྱེད་དགོས་པ་རེད། འོ་དེ་འདྲ་ཅིག་ཐུགས་ལ་འཇགས། དེ་ཡིན་དུས་ད་རྣམ་པ་ཚོ་གིས། ཨ་ནི་ཞལ་ལག་དེ་ཁ་ནང་ལ་ཞིབ་ཞིབ་ཡག་པོ་བཟོས། དོན་དག་ལ་ཡ་ད་ཁ་ནང་ལ་ཞིབ་ཞིབ་བཟོས་ནས་དཔེར་ན་ང་རང་ཚོ་ཚོད་དཔག་ཅིག་བྱས་ན་ང་ཚོ་ཨ་མ་ཡོད་རེད་བ། སོ་སོ་སྤུ་གུ་ཨ་མ་ཅིག་ཡིན་ན་སྤུ་གུ་ཨ་མ་ཅིག་སྤུ་གུ་ལ་ཡ་ཁ་ལག་ཅིག་སྤྲད་དུས་ཨ་མའི་གི་བག་ལེབ་དང་སྒོ་ང་དང་ཚོད་མ་ག་རེ་ཡིན་ན་དེ་ཚོ་ཨ་མའི་ཁ་ནང་སླེབས་པ་དང་ལ་སོ་སྤུ་གུ་ཁ་ནང་བླུག་གི་མི་འདུག་བ། དེ་ཨ་མའི་ཁ་ནང་སོ་གི་པ་ཅག་ཅག་བྱས་ནས་ཞིབ་ཞིབ་བཟོ་གི་འདུག་བ། ཞིབ་ཞིབ་ཡག་པོ་བཟོས་ཐུབ་ཡོད་དེ་སྤུ་གུ་གི་ཁ་ནང་ལོགས་ལ་དེ་ཙམ་གྱི་ཞིབ་ཞིབ་བཟོ་ཡོད་ཀྱི་སོ་སྐྱེས་མེད་པའམ་སྤུ་གུ་ཆུང་ཆུང་ནས་སོ་སྐྱེས་ཡོད་མ་རེད་བ། སོ་སྐྱེས་མེད་པ་དང་ཡང་ན་སོ་ཡོད་པ་ཡིན་ན་སོ་དེ་ རྒྱབ་པ་ལ་སྤུ་གུ་གི་ཀླད་པ་ནང་དེ་ཙམ་ཤེས་ཀྱི་མེད་དུས་སྤུ་གུ་ཁ་ནང་ཁ་ལག་སླེབས་པ་ཡིན་ན་མིག་ཆུ་བཏང་བཞག་ཡ་མ་གཏོགས་ཁ་གིས་ཞིབ་ཞིབ་བཟོ་ཡས་དེ་ཁོ་ད་ལྟ་གི་བསམ་བློ་གི་ཤེས་ཚད་སླེབས་མེད་དུས་དེ་འདྲའི་ཉེན་ཁ་ཡོད་དེ་ཨ་མའི་ཁ་ནང་ལ་ཡ་ཞིབ་ཞིབ་བཟོས་ནས་དེ་ནི་ང་ཚོ་ཡིན་ན་དེ་ནི་ཡིན་ཟེར་རྩམ་ཐུག་འདྲ་བོ་ཆགས་འགྲོ་དང་ཉམ་ཉམ་ཆགས། འདི་གཞི་ནས་ཕར་བླུགས་དུས་དེ་སོ་སོ་ཨ་མའི་གི་ད་སྤུ་གུ་ཁ་ནང་ལ་མར་བླུགས་ཏེ་སྤུ་གུ་མར་མིག་ཆུ་བཏང་བཞག་འདུག་འོ་འདི་ང་ཚོ་གི་བསླབ་བྱ་དེ་ལེན་པའི་ཐོག་ནས་ང་རང་ཚོ་གི་སྤུ་གུ་ཆུང་ཆུང་མེད་ནས་དཔེར་ན་སྤུ་གུ་ཆུང་ཆུང་ཡིན་ན་ཨ་མའི་གི་ཁ་གི་ཉམ་ཉམ་བཟོས་ནས་ང་ཚོ་ལ་སྤྲད་ཀྱི་ཡོད་རེད་པ། སྤུ་གུ་ཆུང་ཆུང་ཁ་ནང་བླུགས་པ་ནང་བཞིན་ང་རང་ཚོ་རྒན་པ་ཆགས་ནས་སོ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 ་གི་ཁ་ནང་ལོགས་ལ་བླུགས་ཡས་དེ་ཡང་ཨ་མའི་གི་སྤུ་གུ་ལ་སྤྲད་པ་ནང་བཞིན་སོ་སོ་ཁ་གི་ཡིན་གཅིག་མིན་གཅིག་སོ་གི་ཕར་གཙབ་ས་ཟེར་ཞིབ་ཞིབ་བཟོ་དགོས་རེད། ད་འདི་ལ་དེང་སང་གི་འཕྲོད་བསྟེན་བྱེད་མཁན་འགའ་ཤས་ཀྱིས་སོ་གི་མར་ཁ་ལག་མནན་ཡོང་དུས་ཚར་བརྒྱ་ཐམ་པ་ཞིབ་ཞིབ་བཟོ་དགོས་པ་ལབ་དགོས། ད་འདི་ད་ང་ཚོ་ཡོང་ཡ་ཡོད་མ་རེད་པ། ཡིན་ན་དེ་འདྲའི་ད་དགོས་མ་རེད། གཙོ་བོ་སོ་སོ་གིས་ལྟ་དགོས་རེད། ཁ་ལག་དཔེ་མཁྲེགས་པོ་རིགས་ཡིན་ན་ཏོག་ཙམ་ཞིབ་ཞིབ་དེ་མང་ཙམ་བྱེད་དགོས་རེད། འོ་ད་རོག་གོ་དེ་ང་ཚོ་སོ་གི་ཞིབ་ཞིབ་བཟོ་ཐུབ་ཀྱི་མ་རེད་པ། དེ་ཡིན་དུས་རོག་གོ་ཡིན་ན་ཁ་ནང་ལོགས་ནས་ཚུར་ལེན་ནས་ཕར་གཡུག་ཡ་རེད་པ། དེ་ནང་བཞིན་ཁ་ལག་མཁྲེགས་པོ་རིགས་འདྲ་བོ་རྒྱུག་པ་འདྲ་བོ་མཁྲེགས་པོ་རིགས་ཡིན་ན་ང་རང་ཚོ་གི་ཁ་ནང་ནས་མར་འབུད་རྒྱག་རྒྱག་ཁ་ནང་ནས་ཚུར་ལག་པའི་མཛུབ་གུ་གཉིས་ཀྱིས་ཕར་ལེན་ཕར་ཕྱི་ལ་བཞག་ད་སོ་གི་རྒྱབ་ཐུག་ཡའི་རིགས་སུ་གྱུར་པ་དེ་ཞིབ་ཞིབ་བཟོས། ཏོག་ཙམ་ཁ་ལག་མཁྲེགས་པོ་རིགས་སུ་གྱུར་པ་ཏོག་ཙམ་ཞིབ་ཞིབ་མང་གནང་དགོས་པ་རེད། དོན་དག་ལ་ཞིབ་ཞིབ་ཡག་པོ་ཅིག་བཟོས་ཏེ་མར་སྐེ་ནས་མར་མིག་ཆུ་བཏང་དུས་ག་ལ་དེ་ནི་མིད་པ་ནས་མར་འགྲོ་དུས་ཙང་ནི་ཨ་ནི་ང་ཚོ་མིད་པ་ལ་ཡང་མེ་གི་རླུང་ཡོད་རེད། དེ་ཡིན་དུས་ཙང་ནི་མེ་གི་རླུང་འདི་གིས་ཕར་བལྟས་ན་དཔེར་ན་མིད་པ་ལ་ཡང་ཕོ་བ་ཡོད་མ་རེད་དེ། དཔེར་ན་མིད་པ་གི་མགྲིན་པ་ག་དུས་དེར་མེ་གི་རླུང་ཡོད་དུས་ཁ་ལག་དེ་ཁ་ནང་ནས་མར་ལྕེ་ལེ་གི་མཚམས་ནས་མར་མགྲིན་པ་ལ་སླེབས་ཡོད་དུས་དེ་མ་ཐག་ཏུ་མགྲིན་པའི་གི་ཅིག་གི་ད་འཁོར་ལོ་ལབ་དགོས་རེད། ད་རླུང་གི་འཁོར་ལོ། ཅིག་མགྲིན་པའི་གི་ལས་ཀ་ཚང་མ་དེ་ལས་སུ་རུང་བ། མགྲིན་པའི་གི་རླུང་གི་འཁོར་ལོ་དེ་ལས་སུ་རུང་བ་རང་བཞིན་གྱིས་བཟོས་འགྲོ་བ་རེད། དང་པོ་དེ་ཁ་ནང་ལ་ཁ་ལག་གི་བཅུད་ཀྱི་ཅིག་བྲོ་བ་ཆེན་པོ་དེ་ལྕེ་ལེ་ལ་འདི་མྱོང་དུས་སྤྱི་བོ་གི་འཁོར་ལོ་དེ་འཁོར་ཡོང་བ་རེད། གཉིས་པ་དེ་མགྲིན་པ་དེ་རེད། མགྲིན་པ་ཁ་ཐུག་དེ་སླེབས་དུས་མགྲིན་པའི་གི་དེ་བྱེད། གསུམ་པ་དེ་དེ་ནས་མར་འགྲོ་གི་འདུག་ཕོ་བ་ལ་མར་འགྲོ་དུས་དེ་ནས་སྙིང་ག་ཁ་ཐུག་དེ་ཅིག་སྙིང་གི་འཁོར་ལོ་དེ་རང་བཞིན་གྱི་བཅུད་དེ་དེ་མ་ཐག་ཏུ་སྙིང་ག་གི་འཁོར་ལོ་བསྐོར་ཡ་ལ་ནུས་པ་ཅིག་སླེབས་འགྲོ་གི་རེད། དེ་ནས་འདི་སླེབས་ཡོང་དུས་ཙང་ནི་འདི་སླེབས་པ་གང་ཞིག་ལ་དེ་མ་ཐག་ཏུ་ཁ་ལག་དེ་ཕོ་བ་ནང་ནས་མར་འགྲོ་དུས་དེ་ནས་ལྟེ་བ་ཁ་ཐུག་སླེབས་དུས་འདིའི་ནང་ནས་ད་དྭངས་སྙིགས་དབྱེ་བ་ཕྱེ་དགོས་རེད་པ། འདི་བྱེད་དུས་ཕོ་བ་གི་ལས་ཀ་ཁོག་པ་ནང་བཞུར་དགོས་དུས་བཅུད་དེ་ལེན་དགོས་དུས་ཨ་ནི་བཅུད་དེ་ལེན་པ་སྐབས་ལ་ཡ། ཁ་ལག་ཞིབ་ཞིབ་བཟོས་པ་དེ་གིས་ཕོ་བ་ནང་ལོགས་ནས་དྭངས་སྙིགས་དེ་དབྱེ་བ་ཕྱེ་ཐབས་པོ་བཅུད་དེ་ཡ་གཟུགས་པོ་ནང་ལ་འགྲིམ་པ་ལ་དཔེ་ལས་སླ་པོ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཡིན་གཅིག་མིན་གཅིག་ཞལ་ལག་མཆོད་དུས་སོ་གིས་ཞིབ་ཞིབ་བྱས་ནས་བཟོས། དེ་འདྲ་བྱེད། ང་རང་ཚོ་ཕ་མ་རྒན་གོག་དང་མི་རྒན་གོག་སོ་མེད་པ་དེ་ཚོ་ཡིན་ན་རྣམ་པ་ཚོ་གཅིག་གིས་ད་སྤུ་གུ་ཡིན་ན་འདྲ་ཡང་ན་དགེ་ཕྲུག་ཡིན་ན་དེ་ཚོ་གིས་དགོངས་པ་བཞེས། སོ་སོ་གིས་ད་ཕ་མ་སྤུན་ཀྱག་སུ་ཡིན་ན་ད་ཚོར་སྣང་མ་བྱེད་ན་ནི་སོ་སོ་གི་ཁ་ནང་བླུགས་རོགས། ཁ་གིས་ཞིབ་ཞིབ་ཞིག་བཟོས། ཞིབ་ཞིབ་ཏོག་ཙམ་ཡོད་པ་དགའ་ཆེན་ཅིག་བཟོས། དེ་ནི་སོ་སོའི་སྤུ་གུ་ཆུང་ཆུང་ལ་སྤྲད་པ་ནང་བཞིན་སོ་སོ་ཕ་མ་རྒན་གོག་སོ་མེད་མཁན་ཚོ་ཁ་ནང་བླུགས་ཡས་རེད། འོ་འདི་ང་ཚོ་རྒན་གོག་ཚོ་ཡིན་ན་འདི་བླུགས་བཅུག་དགོས་པ་རེད། སོ་སོ་ལ་སོ་མེད་དུས་སོ་སོ་ཞིབ་ཞིབ་བཟོ་ཐུབ་ཀྱི་མི་འདུག་ཨ། ཅི་སྟེ་སོ་སོ་ལ་ཡང་སོ་རྫུན་མ་འགའ་ཡོད་ན་སོ་རྫུན་མ་གི་ཏོག་ཙམ་མར་ཞིབ་ཞིབ་བཟོ་ཡས་ལ་ཕན་ཐོགས་ཀྱི་རེད། འདི་ཡང་ཡག་པོ་འདུག་ཨ། འདི་རྣམ་པ་ཚོ་གི་སྐབས་དང་དུས་ལ་སོ་སོ་སོ་དགོངས་པ་བཞེས་བྱས། དོན་དག་ལ་ཡང་ཨ་ནི་ཅིག་ཞལ་ལག་མཆོད་ཡོང་དུས་ཙང་ནས་ཞལ་ལག་དེ་རྡོག་རྡོག་རིལ་རིལ་དེ་འདྲ་ཁོག་པ་ནང་ལ་མིག་ཆུ་བཏང་མ་བཞག་པ་ཡིན་གཅིག་མིན་གཅིག་མར་ཞིབ་ཞིབ་བཟོས་ནས་མར་ཕོ་བ་ནང་ལ་འགྲོ་བ་ཐུབ་ད། འོ་འདི་གནང་རོགས་གནང་ཟེར་ད་ཞོགས་ཀས་ཀྱི་ཞལ་ལག་མཆོད་སྟངས་རིམ་པ་འདི་རེད། ཞོགས་ཀས་ཀྱི་ཞལ་ལག་ད་ག་ཚོད་མཆོད་དགོས་ན་དངོས་གནས་བྱས་ན་ང་ཚོ་ཕོ་བ་ཞལ་ལག་བཟའ་བཏུང་ལ་རོལ་ཡོང་དུས་ང་ཚོ་དཔེར་ན་ཨེ་འདྲས་རེད་ད། དཔེར་ན་མགྲིན་པའི་གི་ད་ལྟ་ང་ཚོ་འདིའི་འཁོར་ལོ་དེ་གཡོ་འོང་གི་རེད། ཁ་ལག་ཟ་དུས་ག་ལ་མགྲིན་པའི་འཁོར་ལོ་དེ་གཡོ་ཡོང་དུས་འདི་གི་དུས་ཡུན་འདི་ཆུ་ཚོད་1་ཆགས་ཀྱི་རེད། ཆུ་ཚོད་1། ཆུ་ཚོད་1་གི་ནང་ལ་ཁ་ལག་དེ་ག་ཚོད་རིང་པོ་ཟ་ན་ཆུ་ཚོད་1་གི་ནང་ལ་ཟ་ཐུབ་པ་བྱེད་དགོས་རེད། ཆུ་ཚོད་ཕྱེད་ཀ་ནང་ལ་ཟ་ན་ཡང་འགྲིག་གི་རེད་བ། སྐར་མ་10་ཟ་ན་སྐར་མ་5་ཟ། དོན་དག་ལ་ཆུ་ཚོད་1་ལས་མང་བ་ཟ་ཟ་བ་བསྡད་རྒྱུ་ཡོད་མ་རེད། སེམས་ཅན་གྱིས་རྩྭ་ཟ་གི་འདུག་བ། རྩྭ་ཟ་དུས་ག་ལ་དཔེ་ཟ་ཅི་མ་ཟ་བསྡད་འོང་དེ་རེད། ང་ཚོ་མི་གི་ཁྱོན་ནས་གནང་བསྡད་རྒྱུ་ཡོད་མ་རེད། སེམས་ཅན་ལ་སེམས་ཅན་གྱི་འགྲེལ་བཤད་རྒྱག་སྟངས་ལོགས་ཀ་ཡོད་རེད་བ། ང་རང་ཚོ་མི་ཡིན་ན། དཔེར་ན་མགྲིན་པ་གི་འཁོར་ལོ་གཡོ་བའི་དུས་ཚོད་ཆུ་ཚོད་1་མ་གཏོགས་ཡོད་མ་རེད། དེ་འདྲ་སོང་ཙང་ཞོགས་ཀས་ཀྱི་སྔ་དྲོ་གི་ཞལ་ལག་ག་ཚོད་ཀྱི་མཆོད་པ་ཡིན་ན་ཡང་ཆུ་ཚོད་1་ལས་མང་བ་མཆོད་བསྡད་ན་རྩ་བ་ཉིད་འགྲིག་གི་མ་རེད། རྒྱུ་མཚན་ག་ལབ་ན་ཆུ་ཚོད་1་གི་རྗེས་ལ་དེ་མ་ཐག་ཏུ་ང་ཚོ་ཕོ་དྲོད་ལངས་ཡོང་དུས་མ་གི་ལྟེ་བ་ཁ་ཐུག་གི་རླུང་གི་ཨོ་དེ་གཅིག་གི་དྲོད་དེ་ལངས་དུས་ཙང་འདི་ཡང་ཆུ་ཚོད་1་འགྲོ་དགོས་པ་རེད། ཞལ་ལག་དེ་ང་ཚོ་གཟུགས་པོ་ནང་ལོགས་ལ་ཡང་ཞུ་རེས་ཀྱི་དུས་ཚོད་ཆུ་ཚོད་1་ཡིན་དུས་ཅི་སྟེ་ཆུ་ཚོད་1་གི་རྗེས་ལ་ཡང་ཞལ་ལག་མཆོད་བསྡད་ན། དེ་ནི་ཕོ་བ་གི་དྲོད་ཀྱི་ནུས་པ་དེ་དུམ་བུ་གཉིས་ལ་འགྲོ་བ་རེད། དུམ་བུ་གཅིག་དེ་མགྲིན་པ་ལ་ཡར་བསྡད། དུམ་བུ་གཅིག་དེ་མ་གི་བསྡད་དགོས་འདི་བྱེད་དུས་ཕོ་བ་གི་ཡང་གཟུགས་པོ་ཁ་ལག་ཞུ་རིགས་ཀྱི་ནུས་པ་དེ་100%་བཏང་མ་ཐུབ་པ་བྱས། དེ་དུམ་བུ་གཉིས་ཆགས་འགྲོ་གི། ད་དེ་བྱས་ན་ཕོ་བ་སྐྱོ་པོ་ཆགས་འགྲོ་གི་རེད། ཕོ་བ་གི་ལས་ཀ་ཞུ་དགོས་ཡའི་ལས་ཀ་དེ་དུས་ཚོད་ཆུ་ཚོད་1་ཡིན་དུས་ཆུ་ཚོད་1་གི་ནང་ལོགས་ལ་ཚར་དགོས་དུས་དེ་ཚར་མ་ཐུབ་པ་བྱས། འོ་དེ་འདྲ་གི་ང་ཚོ་སྐུ་ངལ་འཕྲད་ཀྱི་ཡོད་རེད། འོ་དེ་ཡིན་གཅིག་མིན་གཅིག་རྣམ་པ་ཚོ་གི་ཐུགས་ལ་འཇགས། ཞལ་ལག་མཆོད་ཚར་བའི་རྗེས་ལ་དེ་ནི་རྣམ་པ་ཚོ་གི་ཁུ་བ་རིགས་སུ་གྱུར་པ་ཆུ་དེ་འདྲ་ཡིན་ན་ཡང་སེ་ཡང་སེ་མཆོད་ན་མ་གཏོགས། དེ་ནི་ཏོག་ཙམ་དེ་ཡང་ཞལ་ལག་མཆོད། སེམས་ཅན་གྱི་དེ་རྩྭ་ཟ་བ་ནང་བཞིན་ཆུ་ནི་པའི་སྔ་དྲོ་ཉིན་གུང་ཁ་ལག་དབྱེ་བ་མེད་པ་གང་བྱུང་མང་བྱུང་མ་མཆོད་རོགས་གནང་ཞུ་ཡས་ཡིན། འོ་དེ་རྣམ་པ་ཚོ་གི་ཐུགས་ལ་འཇགས་རོགས་གནང་། ད་འདི་སྟབས་བདེ་པོ་ཐོག་ནས་ཞུ་གི་ཡོད། འདི་སྔ་དྲོ་གི་ཞལ་ལག་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ཡ་ད་རླུང་གི་གཟུགས་པོ་ཆ་ཚང་ལ་ཡ་ད་བྱེད་པ་པོ་ནང་བཞིན་ད་ཅིག་དབང་བསྒྱུར་གྱི་ཡོད་དུས་སོ་སོ་གི་ཞལ་ལག་མཆོད་སྟངས་ཡག་པོ་མ་བྱས་ན་ཞལ་ལག་མཆོད་སྟངས་ཐོག་ནས་རླུང་ལོག་པ། ཨ་ནི་རླུང་གི་ནུས་པ་ཉམས་པ་ཡོད་ན་ལུས་སེམས་འཕྲོད་བསྟེན་ལ་གནོད་ཀྱི་རེད་བ། འོ་དེ་འདྲའི་ཐོག་ནས་ད་སྔ་དྲོ་གི་ཞལ་ལག་མཆོད་སྟངས་འདི་ཡང་དེ་འདྲའི་ཅིག་གི་ཨ་ལས་ཐུབ་པ་བྱེད་མཁན་དེ་འདྲའི་ཐུགས་ལ་འཇགས། ད་ཞལ་ལག་མཆོད་ཚར་བའི་རྗེས་ལ། ལམ་སང་ཁོ་རང་རྒྱུག་ཤར་གློད་ཡས་དང་། ཨ་ནི་ལུས་རྩལ་ཤུགས་ཆེན་པོ་རྩེ་ཡས་དེ་ཚོ་ཁྱོན་ནས་གནང་རྒྱུ་ཡོད་མ་རེད། རྒྱུ་མཚན་ག་རེ་ལབ་ན། ང་རང་ཚོ་གི་གཟུགས་པོ་ནང་ལ་དྲོད་དེ་ཞལ་ལག་མཆོད་ཡས་ལ་དུས་ཚོད་ཆུ་ཚོད་1་ལ་དྲོད་མགྲིན་པ་དེ་ལངས་པ་བྱས། དེའི་རྗེས་ལ་ཞལ་ལག་བཞུར་དགོས་དུས་ཕོ་བ་ནང་ལ་ཞལ་ལག་ཡ་བཅུད་དེ་དྭངས་སྙིགས་ལེན་དགོས་དུས་ཕོ་བ་ནང་ལོགས་ལ་ཡ་ཨ་ནི་ལྟེ་བ་སྐབས་སུ་ཡ་ཆུ་ཚོད་1་འགྲོ་དུས། འདི་གི་དུས་ཚོད་འདི་ལ་ཡ་ང་རང་ཚོ་གི་དགོངས་པ་མ་བཞེས་པ་བྱས། ལམ་སང་ཁོ་རང་ཧ་ཅང་གི་རྒྱུག་ཤར་གློད་ཡ་ཧ་ཅང་གི་རྩེད་མོ་རྩེ་ཡ་དེ་འདྲས་བྱས་ན་ཡང་གཟུགས་པོ་གི་དྲོད་དེ་རྐང་ལག་ག་རེ་གི་གཟུགས་པོ་བརྡབ་གསིག་མང་པོ་བཏང་ན་འདིའི་ནང་ལ་ཡང་དྲོད་ཅིག་རྒྱུག་འགྲོ་བ་རེད། འདི་རྒྱུག་དུས་ཡང་ལྟེ་བ་ཁ་ཐུག་གི་ཅིག་དྲོད་ཀྱི་རང་བཞིན་གྱི་ལས་ཀ་བྱེད་ཡ་དེ་ནུས་པ་དེ་རང་བཞིན་གྱིས་ཆ་བགོས་ཆགས་འགྲོ་གི་རེད། ཆ་བགོས་བྱེད་དུས་སོ་སོ་སོ་ལ་དགོས་པའི་ནུས་པ་དེ་ཆ་ཚང་རག་གི་མི་འདུག་བ། དེ་ཡིན་དུས་རྩ་ནི་ཞལ་ལག་མཆོད་ནས་ཆུ་ཚོད་1་གི་རྗེས་ལ་ཆུ་ཚོད་1་དེ་ཞལ་ལག་ཞུ་རིགས་ཀྱི་དུས་ཚོད་ཡིན་དུས། དེ་ཡིན་དུས་རྩ་ནི་དོན་དག་ལ་ཞལ་ལག་མཆོད་ཡས་འགོ་བཙུགས་ནས་མཆོད་ནས་རྗེས་ལ་ཡ་ད་ཞལ་ལག་ཞུ་རིགས་ཀྱི་དུས་ཚོད་དེ་ཆུ་ཚོད་2་ཀྱི་ནང་ལོགས་ལ་ཨ་ནི་ཧ་ཅང་གི་གཟུགས་པོ་བརྡབ་གསིག་ཆེན་པོ་དེ་འདྲས་དང་ཧ་ཅང་གི་མགྱོགས་པོ་དེ་འདྲས་འགྲོ་མི་ཉན་རེད། འོ་དེ་འདྲས་སོང་ཙང་དེ་འདྲས་ཀྱི་རྣམ་པ་ཚོ་གི་ཐུགས་ལ་འཇགས། འོ་དེ་འདྲས་རེད། དེའི་རྗེས་དེ་འདྲས་ཡིན་ན་ཡང་སློབ་སྦྱོང་བྱེད་ཆོག་གི་རེད། ད་ལས་ཀ་བྱེད་ཡ་དེ་ཚོ་བསམ་བློ་ཆོག་གི་རེད་བ། ལས་ཀ་ཤུགས་ལས་དེ་འདྲས་མ་རེད། སྤྱིར་བཏང་གི་སྟབས་བདེ་པོ་དེ་འདྲས་ཡིན་ན་དེ་ཚོ་ལྟ་གི་ལྟ་གི་ཅིག་ཧ་ཅང་གི་ལས་ཀ་ཤུགས་ཆེན་པོ་བྱེད་ན་རྐང་པ་ལག་པ་ཤུགས་རྒྱག་དགོས་དུས་འདིའི་སྒང་ལ་ཡ། ད་ང་ཚོས་ཞལ་ལག་དེ་ཉུང་ཉུང་ཅིག་ལས་མཆོད་མེད་ན་ད་ཡང་དྲོད་དེ་རྐང་པ་ལག་པ་ལ་འགྲོ་བ་ཡིན་ན་འགྲིག་གི་འདུག་བ། ཞལ་ལག་རྒྱགས་ཚད་མཆོད་ནས་ལམ་སང་ཅ་ལག་བཅག་ཡ་དེ་ཚོ་རྐང་ལག་ཤུགས་ཆེན་པོ་བྱེད་ན་རྗེས་མ་པུས་མོ་ན་ཚ་ལངས་ཡ་འདྲ་བོ་དང་། ཨ་ནི་ང་ཚོ་སྒལ་པ་ལ་ཡ་དཔུང་པ་གི་ན་ཚ་དེ་འདྲའི་སྟོད་གོས་སྒུར་སྒུར་ཆགས་ཡ་དང་དེ་འདྲའི་ང་ཚོ་ནད་གཞི་མང་པོ་ཞིག་སླེབས་ཡོང་གི་འདུག་བ། འོ་དེ་འདྲའི་སོང་ཙང་རྣམ་པ་ཚོས་ཀྱི་དེ་འདྲའི་ཞིག་ཐུགས་ལ་འཇགས། དེ་ཡིན་དུས་ཙང་ནས་ད་ལུས་རྩལ་རྩེ་གི་ཡིན་ན་ཞལ་ལག་མཆོད་པའི་དུས་ཚོད་དེ་ཆུ་ཚོད་1་བྱས། ཆུ་ཚོད་1་མ་མཆོད་ན་ཡང་ཆུ་ཚོད་1་གི་དུས་ཚོད་སྤྲད་དགོས་པ་རེད། དེའི་རྗེས་ལ་ཆུ་ཚོད་1་དེ་ཕོ་བ་ཞུ་རིགས་ཀྱི་དུས་ཚོད་རེད། དེ་འདྲ་སོང་ཙང་རྣམ་པ་ཚོས་ཀྱི་ཐོག་མར་ཞལ་ལག་དེ་ཁྲག་འགོ་བཙུགས་དུས་ཆུ་ཚོད་ག་ཚོད་སླེབས་ཡོད་ན་དེ་འགོ་བཙུགས། དེ་ནས་ཆུ་ཚོད་2་ཀྱི་ནང་ལ་གཟུགས་པོ་དེ་ལྷོད་ལྷོད་དེ་གལ་ཆེན་པོ་རེད། ཞལ་ལག་མཆོད། དེའི་རྗེས་ལ་ཡ་འགྲོ་བ་ཡིན་ན་ག་ལེ་ག་ལེ། ཨ་ནི་ལས་ཀ་བྱེད་པ་ཡིན་ན་སོ་སོ་ད་ཀམ་པུ་ཊར་ཡིན་ན་ལས་སླ་པོ། དེ་མ་ཡིན་པའི་ལས་ཀ་ག་རེ་བྱེད་ན་ཡང་སྟབས་བདེ་པོ་ཐོག་ནས་བྱེད་ན་ཧ་ཅང་གི་གཟུགས་པོ་ཐང་ཆད་ཡང་། དཔེར་ན་ལག་པ་འགུལ་སྐྱོད་རྒྱབ་པ་ཙམ་གྱིས་སྡུག་པ་གང་ཡང་མ་རེད། རྐང་ལག་འགུལ་སྐྱོད་རྒྱབ་པ་ཙམ་གྱིས་སྡུག་པ་མ་རེད། ཡིན་ན་ཡང་དཔེ་ལག་པས་ཀྱི་ཅ་ལག་ཤུགས་ཆེན་པོ་བྱེད་དགོས་ན་དཔུང་པ་དང་གཟུགས་པོ་ཡོངས་རྫོགས་ཀྱི་ཤུགས་སྒྲིམ་དགོས་ཀྱི་རེད་མ་གཏོགས་ལག་པ་གཅིག་པུ་ཡོང་གི་མ་རེད་བ། ཡིན་ན་ལག་པ་གི་སྟབས་བདེ་པོ་དེ་ནི་ཚོད་མ་གཏུབ་པའི་འདྲ་བོ་དང་ཨ་ནི་གཅིག་ལས་ཀ་ཆུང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 ་བྱས་དུས་ཚོད་འཕྲད་ལ་ཁོ་ལག་པ་ཁོ་རང་གི་ཤུགས་ཚད་ཀྱིས་འགྲིག་གི་ཡོད་དེ་འདི་ནུས་ཀྱི་མ་རེད། ཡིན་ན་ཧ་ཅང་གི་གཟུགས་པོ་ཡོངས་རྫོགས་ཀྱི་ལྗིད་ཁོག་འཁྱེར་དགོས་ཡ། སྒལ་པ་ལ་ཅ་ལག་ཤུགས་ཆེན་པོ་འཁྱེར་དགོས་ཡ་དུས་ཚོད་འཕྲད་དེ་གཟབ་གཟབ་གནང་རོགས་གནང་ཟེར་ནས། འོ་དེ་འདྲས་ཅིག་ཞུ་ཡས་བྱས། ད་འདི་ངས་སྤྱི་བཏང་གི་ས་བཅད་མ་གཏོང་ཙམ་ཞིག་ཞུ་གི་ཡོད། འོ་དེ་འདྲས་བྱས། ད་དེ་ནི་ད་ང་ཚོ་ཞོགས་ཀས་སྔ་དྲོ་གི་ཞལ་ལག་ད་མཆོད་ཚར་བའི་རྗེས་ལ་ད་རྣམ་པ་ཚོ་ད་སྤུ་གུ་ཡིན་ན་ད་སློབ་སྦྱོང་བྱེད་དགོས་ཀྱི་རེད་ལ། ཨ་ནི་རྒན་པ་ཚོ་ཡིན་ན་ད་ཕྱག་ལས་གནང་དགོས་ཀྱི་རེད། དེ་དེ་ཡིན་དུས་ད་ང་ཚོ་ཐུན་དང་པོ་དེ་ཆུ་ཚོད་4་ཡོད་རེད་བ། འོ་འདི་དགོངས་པ་བཞེས། དེ་ཡིན་དུས་རྩ་ནས་ཐུན་དང་པོ་གི་ད་ཆུ་ཚོད་1་དེ་ཞལ་ལག་མཆོད་ན་ཆུ་ཚོད་2་པ་དེ་ག་རེ། འོ་ད་ཐུན་གཉིས་པར་ད་ཐུན་གཉིས་པ་གི་ཐུན་དང་པོ་དེ་ཞལ་ལག་མཆོད་པའི་རིམ་པ་འགྲོ་ན་མ་རེད། དེ་ཐུན་དང་པོ་གི་ཆུ་ཚོད་དང་པོ་དེ་ཞལ་ལག་མཆོད་པའི་རིམ་པ་བྱས། ཆུ་ཚོད་2་པ་དེ་ཞལ་ལག་ཞུ་བའི་རིམ་པ་བྱས། ཆུ་ཚོད་3་པ་འདི་དང་ཆུ་ཚོད་4་པ་གཉིས་བར་དུ་དེ་ལ་ང་ཚོ་རླུང་བུམ་པ་ཅན་བཟུང་འཁྲུལ་འཁོར་རྩེ་ན་ཐུན་དང་པོ་གི་ལུས་རྩལ་ཆགས་ཀྱི་འདུག་བ། འོ་འདི་རྣམ་པ་ཚོ་གི་དུས་ཚོད་ཁོམ་པ་ཡིན་ན་ཡིན་གཅིག་མིན་གཅིག་ཐུན་དང་པོ་གི་ལུས་རྩལ་དེ་འདི་རྩེ་རོགས་གནང་ཞུ་ཡས་ཡིན། འོ་འདི་བྱས། འདི་རྣམ་པ་ཚོའི་ཐུགས་ལ་འཇགས། ད་ཐུན་གཉིས་པ་སླེབས་ཀྱི་རེད་བ། ཐུན་གཉིས་པ་སླེབས་དུས་ ཐུན་གཉིས་པ་གི་ཆུ་ཚོད་4་འགྲོ་གི་རེད་བ། འདི་ཚོས་རྣམ་པ་ཚོ་གི་ཐུགས་ལ་འཇགས། དཔེ་བཞག་ན་སྔ་དྲོ་ཆུ་ཚོད་6་པ་ལ་དཔེ་བཞག་ན་ཞལ་ལག་ཆུ་ཚོད་6་པ་ལ་མཆོད་པའི་དབང་དུ་བྱས་ན་ཆུ་ཚོད་6་པ་7་པ་8་པ་9་པ་འདི་ཐུན་དང་པོའི་ཁོངས་སུ་བཏང་། དེ་ཡིན་དུས་ཙང་ནས་ཆུ་ཚོད་6་པ་འདི་ལ་ཞལ་ལག་མཆོད་ཡས་ཀྱི་དུས་ཚོད་འདི་ལ་གཙོ་བོ་བྱས། ཡིན་ན་ཡང་ཡི་གེ་བགྲང་མི་ཆོག་ཟེར་བ་མ་རེད། ད་རྩ་བའི་གི་གཟུགས་པོ་གི་འཕྲོད་བསྟེན་གོ་རིམ་བྱས་ན། ཐུན་དང་པོ་གི་ཆུ་ཚོད་དང་པོ་འདི་བྱས། ཆུ་ཚོད་6་པ་འདི་བྱས། དེ་ནས་ཆུ་ཚོད་7་པ་འདི་ཨ་ནི་ཁ་ལག་ཞུ་རེས་འདི་བྱས། ད་ཆུ་ཚོད་3་པ་དང་4་པ་གཉིས་འདི་ལ་ང་ཚོ་ལུས་རྩལ་རྩེ་དེ་འདྲའི་གནང་ན་མི་འགྲིག་པ་ཡོད་མ་རེད་ཞུ་ཡས་ཡིན། འོ་འདི་བྱས། ད་ཆུ་ཚོད་9་པ་ཆགས་སོང་། ད་ཡང་ཆུ་ཚོད་10་པ་11 12་དང་པོ་ཆུ་ཚོད་4་འདུག་བ། ཆུ་ཚོད་4་ནང་ནི་ཉིན་གུང་གི་ཞལ་ལག་མ་མཆོད་པའི་སྔོན་དེ་ལ་རྣམ་པ་ཚོ་གི་དུས་ཚོད་ཅིག་ལེན་ནི་ཨ་ནི་ཅིག་ཡང་རླུང་རོ་སེལ་དང་རླུང་བུམ་པ་ཅན་དེ་ནི་བུམ་པ་ལྟར་གང་བ་འདི་ཚར་དྲུག་རྩེ་ཐུབ་ན་དཔེ་ཡག་པོ་རེད་ཞུ་ཡིན། འདི་ཚར་བའི་རྗེས་ལ་རྣམ་པ་ཚོ་གི་ཉིན་གུང་ཞལ་ལག་འདི་མཆོད། འོ་དེ་འདྲ་ཅིག་རེད། ད་འདི་ད་རིང་དེ་འདྲ་ཅིག་ཉིན་གུང་ཞལ་ལག་མཆོད་ཡོད་པ་རེད་འདི་བཞག་ཡིན། དེ་ཡིན་དུས་ཙང་ནི་ལན་མང་པོ་ཆགས་ཀྱི་འདུག་དེ་འདྲ་སོང་ཙང་ཨ་ནི་ད་སྔ་དྲོ་ཞལ་ལག་མཆོད་ནས་ཉིན་གུང་གི་ཞལ་ལག་མ་མཆོད་པའི་བར་དུ་དེ་ལ་རྣམ་པ་ཚོ་གིས་ཨ་ནི་ད་ལྟ་འདི་རེད། ཐུན་ཉི་མ་གཅིག་ལ་ཐུན་དྲུག་ཡོད་རེད་བ། དེ་ཡིན་དུས་ཙང་ནི་ཐུན་དང་པོ་འདི་ཞོགས་པ་ཆུ་ཚོད་6་པ་ནས་བརྩིས་ན་6་པ་བརྩིས་པའི་དབང་དུ་རེད་ད། དཔེར་ན་ཆུ་ཚོད་6་པ་བརྩིས་ན་6་པ་7་པ་8་པ་9་པ། འོ་འདི་ལ་ཐུན་དང་པོ་བྱས། 9་པ་ནས་ཆུ་ཚོད་10་པ་11 12་དང་པོ་རེད་བ། འདི་ནང་ནས་ད་ང་ཚོ་དགོན་པ་ཁག་ལ་ཡིན་ན་ཆུ་ཚོད་11་དང་ཕྱེད་ཀ་དེ་བ་ཞལ་ལག་མཆོད་ཀྱི་འདུག་བ། 12་དེ་བ། ད་སྤྱིར་བཏང་གི་ང་ཚོ་མི་ཚོ་ཡིན་ན་ད་ཆུ་ཚོད་དང་པོ་ཡང་ན་ཆུ་ཚོད་12་ཞལ་ལག་མཆོད་དགོས་ར། འདི་རྣམ་པ་ཚོ་གི་སྐབས་དང་དུས་ལ་སོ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 ་དགོངས་པ་བཞེས་ན་མ་གཏོགས་ངའི་ངོས་ནས་འདི་བྱེད་དགོས་ལབ་ཡ་གང་ཡོད་མ་རེད། དོན་དག་ལ་ཐུན་གཉིས་པའི་སྐབས་སུ་འདི་ནི་དུས་ཚོད་སྟོང་པ་ཡིན་པའི་སྐབས་ལ་ཨ་ནི་རླུང་རོ་སེལ་དང་ཨ་ནི་ཅིག་རླུང་བུམ་པ་ཅིག་བུམ་པ་ལྟར་གང་བ་འདི་རྩེ། འདིའི་རྗེས་ལ་འདི་ནི་རྣམ་པ་ཚོ་གིས་འདི་ནི་ཉིན་གུང་གི་ཞལ་ལག་རོལ་བའི་ཆེད་ཆོས་དང་ཅིག་གི་ཆོས་ལུགས་དང་མ་འབྲེལ་བའི་དབང་དུ་བྱས་ན་ལུས་རྩལ་རྩེ་དུས་དམིགས་པ་འདི་ཞོགས་ཀས་སྔ་པོ་གི་རླུང་རོ་སེལ་རླུང་བུམ་པ་ཅིག་བུམ་པ་ལྟར་གང་ཡས་དང་དགོངས་པ་བཞེས་སྟངས་འདི་གཅིག་པ་རེད། དཔེར་ན་ཉིན་གུང་གི་ཆ་ལ་ཡ་རླུང་རོ་སེལ་འདིའི་སྐབས་ལ་ཡ་ད་ང་ཞོགས་ཀས་ནས་ད་ལྟ་མ་གཏོགས་ང་དུས་ཚོད་འདི་དོན་དང་ལྡན་པ་ཡག་པོ་ཞིག་སྐྱེལ་བ་ཡིན། ད་དུང་ཡང་མུ་མཐུད་ནས་ད་རིང་གི་ཉི་མ་འདི་དུས་ཚོད་ལྷག་མ་འདི་ཡང་ང་མི་ལ་ཕན་མ་ཐོགས་ན་གནོད་མི་སྐྱེལ། དེ་འདྲའི་དང་ངའི་སློབ་སྦྱོང་ཡིན་ན་མུ་མཐུད་ནས་བྱེད་ཡ་ག་རེ་ཡིན་ན་ང་རང་ཅིག་མི་ལེ་ལོ་སྒྱིད་ལུག་གང་ཡང་ཅིག་གི་ཅིག་འཇོན་ཐང་མེད་མཁན་འདྲ་བོ་ཅིག་དུས་ཚོད་འཕྲོ་བརླག་བཏང་མཁན་དེ་འདྲ་བྱེད་ཀྱི་མེད་ད་འདྲ་བོ། དེ་འདྲ་གི་འཕེན་པ་འདི་ཐུན་རེ་རེ་ནང་རེ་རེ་བཏང་དགོས་པ་རེད། འོ་དེ་རྣམ་པ་ཚོའི་ཐུགས་ལ་འཇགས། དཔེར་ན་ཆོས་ལུགས་ཀྱི་དབང་དུ་བྱས་ན་དེ་ནི་ད་ཅིག་ལུས་རྩལ་རྩེ་དུས་ད་རྨི་ལམ་ད་ཁ་འདོན་བྱེད་སྟངས་དེ་རྣམ་པ་ཚོའི་དགོངས་པ་བཞེས་ན་མ་གཏོགས་ངས་འདི་རེད་འདི་མ་བྱེད་ཨ་ལས་ད་འདྲ་ལབ་པའི་ཁྱད་ཡོད་མ་རེད། འོ་དེ་འདྲ་ཅིག་རྣམ་པ་སོ་སོས་ད་རིག་པ་བཏང་དགོས་རེད། རིགས་འགྲེ་ལབ་ཀྱི་རེད་བ། གཅིག་ཧ་གོ་ན་དེ་ལ་བརྟེན་ནས་གཞན་པ་ཚོ་སྤོ་འགྲོ་གི་རེད་བ། འོ་དེ་འདྲ་ཅིག་རྣམ་པ་ཚོའི་ཐུགས་ལ་འཇགས། ཉིན་གུང་ཞལ་ལག་མ་མཆོད་པའི་སྔོན་དེ་ལ་གསོལ་སྨན་མཆོད་དགོས་ན་ལུས་རྩལ་མ་རྩེ་བའི་སྔོན་དེ་ལ་མཆོད་ན་དེ་སོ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 ་དགོངས་པ་བཞེས། བུད་མེད་ཡིན་ན་ལྟ་དགོས་རེད་བ། སོ་སོའི་དགོངས་པ་བཞེས། འདི་ག་དུས་མཆོད་མ་མཆོད་དེ་ང་ཚོས་ཨེམ་ཆི་ཌོག་ཊར་ལ་ཞུ་དགོས་རེད། དེང་དུས་ཀྱི་སྨན་ཡིན་ན་དེང་དུས་ཀྱི་ཌོག་ཊར་ཚོ་ལ་སྨན་ག་ཚོད་ཟ་དགོས་མིན་དེ་སོ་སོའི་དགོངས་པ་བཞེས། ཉིན་གུང་གི་ཞལ་ལག་ཉིན་གུང་གི་ཞལ་ལག་མཆོད་པ་དེ་ལ་ཡ་ངས་ད་ཞལ་ལག་མཆོད་སྟངས་དེ་ཅིག་ཞུ་ཡ་ཡིན་རེད་བ། འདི་ད་རིང་ཨ་ལས་ད་ལན་མང་པོ་ཆགས་སོང་། ད་རིང་འདི་འདུག་ཐུབ་པ་བྱས། འདི་ཡིན་དུས་ད་སང་ཉིན་གནངས་ཉིན་དུས་ཚོད་ཁོམ་པའི་སྐབས་ལ་ཨ་ནི་ཉིན་གུང་གི་ཞལ་ལག་འདི་དམིགས་བསལ་གྱི་དེ་ནས་ཞལ་ལག་འདིའི་སྐོར་ལ་ངས་འགྲེལ་བཤད་ཅིག་བརྒྱབ། འདིའི་ཐོག་ལ་ཡང་མུ་མཐུད་ནས་འགྲོ་ན་ད་ཉིན་ཞག་ཕྲུགས་གཅིག་ལ་ཞེ་དྲག་དགོས་ཡ་ཡོད་མ་རེད། གང་ཡིན་ཟེར་ན་རྩ་བའི་གི་རྣམ་པ་ཚོ་གི་རླུང་རོ་སེལ་དང་རླུང་བུམ་པ་ཅིག་བུམ་པ་ལྟར་གང་བ་འདི་མཁྱེན་པ་ཡིན་དུས་གཙོ་བོ་འདིའི་ཐོག་ལ་ཡང་ཐུགས་སྣང་གནང་། དུས་རྒྱུན་གྱི་ཉིན་ཞག་ཕྲུགས་གཅིག་ལ་ཡང་འགྲོ་ལུགས་འགྲོ་སྟངས་འདི་སོ་སོ་གི་རིགས་འགྲེ་རེད། འོ་འདི་ཐོག་ལ་ངས་གནད་འགག་གནད་འགག་དེ་འདྲ་ཞུ་གི་ཡིན་རོགས། ད་ལྟ་ད་ཉིན་གུང་གི་མཚམས་མ་གཏོགས་བཞག་ཡ་བྱས། ཉིན་གུང་གི་ཞལ་ལག་མཆོད་ཡས་དེ་དེ་ནི་སང་ཉིན་གནངས་ཉིན་དུས་ཚོད་ཐོན་པའི་སྐབས་ལ་དུས་ཚོད་སྟོང་པ་ཅིག་སྐབས་ལ་ངས་ཞུ་ཆོག་པ་བྱས། དེ་འདྲ་སོང་ཙང་རྣམ་པ་ཚོ་གིས་ད་དེ་དག་གོང་དུ་གང་ཞུས་པ་རྣམས་ཨ་ནི་ཕྱག་ལེན་ལ་ཐེབས་པ་ཅི་བྱས་ནས་བཀའ་དྲིན་སྐྱོང་བར་ཞུ། དེ་ནས་ད་དེ་ནི་སྨོན་ལམ་རྒྱག་བདག་གིས་ཇི་སྙེད་བསགས་པའི་དགེ་བ་དེས། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པའི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག་དེ་སྨོན་ལམ་དེ་སྤྱིར་བཏང་ང་རང་རྒྱག་གི་ཡོད་དེ། ཡིན་ནའི་ཚོགས་པ་ནང་ལ་ངས་ཁ་སང་ཟླ་བ་ཆ་ཤས་བླངས་མེད་པ། དེ་འདི་ག་རེ་བྱས་ཞུ་གི་ལབ་ན། ང་རང་ཚོ་གི་ཨ་ནི་འཆད་ཉན་བྱེད་ཡས་དེ་ཨ་ནི་ད་རྗེ་རིན་པོ་ཆེ་ཁོང་གིས་ད་རི་བོ་དགེ་ལྡན་པའི་ལུགས་ཀྱི་རླུང་རོ་ད་སེལ་ཡ་དང་རླུང་བུམ་པ་ཅིག་བུམ་པ་ལྟར་གང་ཡ་རླུང་གི་འཁྲུལ་འཁོར་འདི་འདི་གི་ཐོག་ནས་ད་ང་རང་ཚོ་ལ་ཕན་ཐོགས་བྱུང་བ་ཡིན་དུས་ང་རང་ཚོ་གི་དགོངས་པ་ལ་སྨོན་ལམ་རྒྱག་ཡ་དེ་དེ་འདྲས་ཅིག་བརྒྱབ་ན་མི་འགྲིག་པ་མི་འདུག་བསམ་གྱི་འདུག་དེ་འདྲས་སོང་ཙང་ངེད་ཀྱིས་ད་ཚིག་དེ་འདོན་པ་ཡིན། དེ་ཡིན་དུས་ཙང་ནི་ བདག་གིས་ཇི་སྙེད་བསགས་པའི་དགེ་བ་དེས། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་ལབ་དུས་བསྟན་པ་སྤྱི་ལ་བསམ་བློ་བཏང་། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། དེ་ནས་དེའི་རྗེས་ལ་ཡང་དེ་ནས་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ལབ་ནས་འོ་དེ་འདྲའི་ཅིག་འདོན་རོགས་གནང་། ཨ་ནི་ཆོས་ལ་དད་པ་དེ་ཙམ་མེད་ན་སོ་སོ་སོ་གིས་སྨོན་ལམ་དེ་བརྒྱབ་པ་ཡིན་ན་ཚིག་དེ་སོ་སོ་གི་དགོངས་པ་བཞེས་སྟངས་དེ་སོ་སོ་གི་ཡག་པའི་ཆོས་ལ་དགོངས་པ་བཞེས་ན་ཁ་བསྒྱུར་ཡས་ཡོད་དུས་དེ་རྣམ་པ་སོ་སོ་གི་དགོངས་པ་བཞེས། ད་དེ་ནས་ད་ཐ་མ་དེ་ལ་ཡ་དེ་ནི་རྣམ་པ་ཚོ་གིས་ད་ང་ཚོ་གིས་ད་ཅིག་གིས་ད་དཔེར་ན་ང་ཚོ་དཔེར་ན་དུས་རྒྱུན་རྣམ་པ་མཁྱེན་གྱི་རེད་བ། དཔེར་ན་སྨན་པ་དང་སྨན་དང་ནད་གཡོག་གསུམ་ནང་ནས་གལ་ཆེ་ཤོས་དེ་སྨན་རེད་བ། དེ་ཡིན་དུས་ཙང་ནི་སྨན་པ་མཁས་པ་ཡིན་ན་ཡང་འདི་གི་སྤྲད་ཡས་ཀྱི་སྨན་དེ་མ་ཟ་ན་སྨན་པ་མཁས་པ་ཡིན་པ་ཙམ་གྱིས་ན་ཚ་དྲག་གི་མ་རེད་བ། ནད་གཡོག་དེ་ཡང་དེ་ལ་ཕན་པའི་གྲོགས་བྱེད་མཁན་ཡིན་དུས་དེ་གསུམ་ནང་ནས་གལ་ཆེ་ཤོས་དེ་སྨན་ཡིན་དུས་ང་རང་ཚོ་ད་རིང་སྐབས་སུ་བབ་པ་སྨན་དེ་ཨ་ནི་རླུང་གི་རྣལ་འབྱོར་རིན་པོ་ཆེ་འདི་ཡིན་དུས་འདི་ཐུགས་ལ་འཇགས་ནས་ད་ག་རང་རྣམ་པ་ཚོ་གིས་དེ་སྨོན་ལམ་གྱི་རྒྱག་རོགས་གནང་ཞུ་ཡིན། དེ་ཡིན་དུས་ཙང་ནི་དེ་འདྲའི་ཅིག་ཐུགས་ལ་འཇགས་པ་འཚལ་ལ། ཨ་ནི། ཨོ། དེ་ནས་རླུང་གི་རྣལ་འབྱོར་རིན་པོ་ཆེ། མ་བྱས་པ་རྣམས་བྱེད་གྱུར་ཅིག། བྱས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཨ་ནི་རྣམ་པ་ཚོ་ཞུ་དན་རྒྱག་དགོས། སྐུ་གཟུགས་ལ་ཐུགས་ཅག་གནང་དགོས། སླར་ཡང་ཨ་ནི་རྣམ་པ་ཚོ་གིས་དེ་ནས་ཅིག་ཡག་པོ་བྱས་ནས་གསན་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན་འདུག།